བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142 རབ་གནས་ཤིང་ལུག་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་2དང་ཕྱི་ལོ་2015ལོའི་ཟླ་11པའི་ཚེས་13གཟའ་པ་སངས་ཀྱི་ལས་རིམ་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཇ་ཝ་ཧར་ལཱལ་ནེ་རུ་གཙུག་ལག་སློབ་གྲྭ་ཆེན་མོར་ཚད་རྡུལ་དངོས་ཁམས་རིག་པ་དང་དབུ་མའི་ལྟ་གྲུབ་དབར་གྱི་བགྲོ་གླེང་ཚོགས་འདུར་དབུ་བཞུགས་མཛད་འདུག་ཨོ་སི་ཀྲོ་ལི་ཡར་གོ་ལའི་གནམ་གཤིས་འགྱུར་ལྡོག་སྐོར་ལ་བགྲོ་གླེང་ལྷན་ཚོགས་ཤིག་འཚོགས་པ་དང་། གཉན་འཕྲང་ཆེ་བའི་བོད་ཀྱི་ཁོར་ཡུག་སྐོར་ལ་གླེང་སློང་གནང་འདུག་རྒྱ་གར་ལྷོ་ཕྱོགས་སྦེང་ལོར་དུ་གཞི་རིམ་འོག་མའི་དགེ་རྒན་ཚོ་ལ་བྱིས་པའི་ཀློག་རྩལ་ཁྲིད་ཐབས་ཀྱི་ཟབ་སྦྱོང་ཞིག་གནང་བཞིན་པ་རེད་འདུག་དེ་བཞིན་འདས་པའི་གཟའ་འཁོར་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་སྒྲིག་ཞུས་པ་ཞིག་གཟིགས་འབུལ་ཞུ་རྒྱུ་ཡིན་པས། གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལིར་ཇ་ཝ་ཧར་ལཱལ་ནེ་རུ་གཙུག་ལག་སློབ་གྲྭ་ཆེན་མོར་ཚད་རྡུལ་དངོས་ཁམས་རིག་པ་དང་དབུ་མའི་ལྟ་གྲུབ་དབར་གྱི་བགྲོ་གླེང་ཚོགས་འདུར་དབུ་བཞུགས་མཛད་འདུག་ཚོགས་འདུ་དབུ་འབྱེད་ཉིན་མོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་ངོ་30འི་རིང་གང་ཉིད་ནས་ཚན་རིག་པ་དང་ལྷན་དུ་སྣང་སྲིད་རིག་པ་དང་དབང་རྩའི་ཚན་རིག་ཚད་རྡུལ་དངོས་ཁམས་རིག་པ་དང་སེམས་ཁམས་རིག་པ་སོགས་ཀྱི་སྐོར་ལ་བགྲོ་གླེང་རིམ་པ་མཛད་ཡོད་པ་དང་། བགྲོ་གླེང་དེ་དག་གིས་ཚན་རིག་པ་ཚོ་ལ་སེམས་དང་སེམས་ཚོར་སོགས་ནང་ཤེས་པའི་སྐོར་ལ་སྦྱང་བ་ཐོབ་པ་དང་། གང་ཉིད་ལ་ཕྱི་དངོས་པོའི་གནས་ལུགས་ཕྲ་མོའི་རྣམ་གཞག་སྐོར་ལ་ཡང་བློ་སྐྱེད་བྱུང་ཡོད་པ་བཀའ་སྩལ་ཞིང་། བགྲོ་གླེང་དེ་དག་གིས་ཕྱོགས་གཉིས་ཀར་ཕན་ཐོགས་བྱུང་ཡོད་པ་ཕེབས་འདུག །༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བགྲོ་གླེང་ཚོགས་འདུ་དེ་ལྟ་བུས་ང་ཚོའི་ཤེས་བྱ་གོང་འཕེལ་དང་དངོས་པོའི་གནས་ལུགས་ལ་ལྟ་སྟངས་ཡར་རྒྱས་བཏང་བ་བརྒྱུད། སེམས་འཁྲུག་པའི་རང་བཞིན་དེ་སེལ་རྒྱུར་ཕན་ཐོགས་ཐུབ་རྒྱུ་བཅས་དམིགས་ཡུལ་གཉིས་འགྲུབ་ཐུབ་ཀྱི་ཡོད་པ་ཕེབས་འདུག་བགྲོ་གླེང་ཚོགས་འདུ་དེའི་ཐོག་ཚན་རིག་པ་དང་ནང་པའི་དགེ་བཤེས་ཁག་ཅིག་གི་དབར་ལ་དངོས་པོའི་གནས་ལུགས་ཐོག་ལ་ཚད་རྡུལ་དངོས་ཁམས་རིག་པའི་ལྟ་ཚུལ་དང་དབུ་མའི་ལྟ་གྲུབ་ཀྱི་ལྟ་ཚུལ་སྐོར་ལ་བགྲོ་གླེང་གནང་ཡོད་པ་རེད། ཚོགས་འདུ་དེ་ཁ་སང་དང་ད་རིང་བཅས་ཉིན་གྲངས་གཉིས་ཀྱི་རིང་ཚོགས་ཡོད་པ་རེད། ད་རིང་ཚོགས་འདུའི་ཉིན་གཉིས་པའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔེ་དེབ་ཁག་གསུམ་དབུ་འབྱེད་མཛད་འདུག་དཔེ་དེབ་གསུམ་པོ་ནི་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་སྐུ་ཞབས་ཨེ་པི་ཝེན་ཀ་ཏེ་སི་ཝ་ར་མཆོག་གི་མི་ཚེའི་ལོ་རྒྱུས་དང་། གཙུག་ལག་སློབ་གྲྭ་དེ་གའི་ནང་སློབ་སྦྱོང་གནང་བཞིན་པའི་བོད་པ་དང་ལ་དྭགས་སློབ་མ་ཚོས་ཕྱོགས་སྒྲིག་གནང་བའི་བོད་མཐོ་སྒང་ནང་གི་འགྱུར་བ་ཞེས་པའི་དཔེ་དེབ་ཅིག་དེ་ནས་གཙུག་ལག་སློབ་གྲྭའི་སྤྱི་ཚོགས་ཚན་རིག་སྡེ་ཚན་གྱི་སློབ་དཔོན་རེ་ནུ་ཀ་སིང་ལགས་ཀྱིས་རྩོམ་སྒྲིག་གནང་བའི་ནང་ཆོས་སྐོར་གྱི་དེབ་ཆུང་ཞེས་པ་བཅས་གསུམ་དབུ་འབྱེད་གནང་ཡོད་པ་རེད། The book has already made history in the sense that this is the first book of this kind which celebrates the life and work of a former Foreign Secretary of India. He has a special place in the history of Indian foreign policy, and even more, he has a special place in the hearts and minds of his colleagues and anyone who has met him. May I request Ambassador S.J. Singh to come up and receive the book from His Holiness. May I request His Holiness to hand over the book to Ambassador S.J. Singh. Now, on the book, it is appropriate that this book on Tibet is released at the hands of His Holiness the Dalai Lama. For close to 60 years, he has been the face, the voice, the symbol of Tibet. The world has been made aware of the injustice, the atrocities, and the indignity suffered by the Tibetans, and the way their human and religious rights have been denied by the Chinese authorities. This is not an occasion for us to discuss political issues relating to Tibet. I do not wish to embarrass His Holiness by raising such issue. But I will say, as an Indian, I will say, as I have been saying, and I have said in the book that is going to be released, that India could have done better in supporting the cause of the Tibetans. I welcome His Holiness. I just want to mention that this book came out actually in the summer around His Holiness's 80th birthday, but somehow I couldn't make it to LA, even though Professor Robert Thurman, who's written the foreword to the book, was present over there. So, Your Holiness, I wish you a belated happy 80th birthday by presenting this book to you. May I request His Holiness to have stable life till samsara ends. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔེ་དེབ་གསུམ་ཀའི་ཐོག་ལ་བཀའ་སློབ་སྩལ་ཡོད་པ་རེད། དེ་བཞིན་གཟའ་ཟླ་བའི་ཉིན་རྒྱ་གར་ལྷོ་ཕྱོགས་གྲོང་ཁྱེར་ཅེན་ནའི་དུ་ཡོད་པའི་ཨབ་དུལ་ཀ་ལམ་ཝི་ཞན་མུབ་མེན་ཊི་དང་མ་དི་རཱས་འཛིན་སྐྱོང་ལྷན་ཚོགས་གཉིས་ཐུན་མོང་གི་གོ་སྒྲིག་འོག་རྒྱ་གར་གྱི་སྲིད་འཛིན་ཟུར་པ་སྐུ་ཞབས་དམ་པ་ཨབ་དུལ་ཀ་ལམ་མཆོག་གི་འཆར་སྣང་གཞིར་བཟུང་རྒྱལ་ཁབ་ཀྱི་ཡར་རྒྱས་དང་འཛུགས་སྐྲུན། ཁོར་ཡུག་སྲུང་སྐྱོབ་སོགས་ཀྱི་ཐད་གཟེངས་སུ་ཐོན་པའི་ཞབས་འདེགས་སྒྲུབ་མཁན་གང་ཟག་སྒེར་དང་ཚོགས་སྡེ་བཅས་པར་ཆེ་བསྟོད་དང་ངོས་འཛིན་ཞུ་ཆེད་དུ་གཟེངས་རྟགས་འབུལ་རྒྱུའི་ལམ་སྲོལ་གསར་གཏོད་གནང་བ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དངོས་སུ་དབུ་འབྱེད་མཛད་ཡོད་པ་རེད། ད་ལོ་རྒྱུས་ཅན། དངོས་གནས་དྲང་གནས་ཀྱི་གཅིག་གི་འཛམ་བུ་གླིང་འདི་སྒང་གི་དཔེ་རྣམ་དཔྱོད་ལྡན་པའི་སྐྱེས་བུ་མང་པོ་ཐོན་སའི་ད་ཡུལ་འདིའི་ད་ཉེ་བའི་དུས་རབས་ཀྱི་ད་སྐྱེས་བུ་དམ་པ་ཨབ་དུལ་ཀ་ལམ། ད་ཁོང་གིས་ཅིག་དངོས་གནས་ཅིག་འཚོ་ཞིང་གཞེས་པའི་རིང་ལ་ཡ་ཅིག་ད་ཅིག་མི་མང་གི་ད་བདེ་རྩ་ཅིག་དངོས་གནས་ཁ་ཡོད་ལག་ཡོད་སྐོར་ལ་ཡ་ཞེ་པོ་ཅིག་དགོངས་བཞེས་གནང་། ད་དེ་འདྲ་གི་ནི་བོད་ཀྱི་ལམ་སྟོན་གསལ་པོ་ཞིག་ཡོད་བསྡད་པ་དེ་ད་ཁོང་ད་འདས་ཟིན་པའི་རྗེས་ལ་ཡ་ད་ཁོང་ལ་ཡ་མངོན་པར་བསྟོད་ནས། ཁོང་གི་མཛད་པ་ལ་དཔེ་རྗེས་སུ་ཡི་རང་བྱེད་མཁན་ཁྱེད་རང་ཚོས་ད་དེ་རིང་འདིའི་མཛད་པ་འདི་མུ་མཐུད་ནས་ཡར་ད་བསྐྱངས་ཐུབ་ཡག་ཅིག་ཁྱེད་རང་ཚོས་སེམས་ཤུགས་རུ་སྐྱེད་ཡིན། ད་དེ་རིང་དེ་དེ་འདྲའི་གི་ད་དཔེ་ལྷག་བསམ་ལྡན་པའི་བྱས་རྗེས་ཅན་ཚོ་ལ་ཡ་ཨ་ནི་དཀའ་ལས་བརྒྱབ་པ་དེ་ཅིག་དངོས་གནས་ཅིག་དཔེ་ངོས་འཛིན་གསལ་པོའི་ཐོག་ནས་རྗེས་སུ་ཡི་རང་དང་བསྔགས་བརྗོད་དང་འབྲེལ་བའི་ཐོག་ནས་རྒྱབ་སྐྱོར་གནང་ཡག་གི་ད་ལས་འགུལ་ཅིག་དེ་རིང་ནས་འགོ་ཚུགས་ཡག་ཐུག་བྱུང་བ་རེད། ཨ་ནི་ང་དེ་ད་དེ་ཡང་ད་ཐོག་མའི་ད་སྒོ་འབྱེད་རུ་བྱེད་ཡག་གི་གོ་སྐབས་དེ་འདྲ་བྱུང་བ་དེ་ང་རང་ཞེ་དྲག་དགའ་པོ་བྱུང་ལ། ད་དེར་འདུག་སེ་འགོ་ཚུགས་པ་ཡིན་ཟེར་ནས་ཞུ་ཡ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་ནས་ཕྱི་ལོ་2015ལོའི་ཨབ་དུལ་ཀ་ལམ་སེ་ཝ་རཏྣ་གཟེངས་རྟགས་དེ་བཞིན་རྩི་ཤིང་འདེབས་འཛུགས་དང་འཐུང་ཆུ་གཙང་མ་བགོ་འགྲེམས། ཁོར་ཡུག་གཙང་བཟོ། ངན་གོམས་ལས་ཐར་ཐབས་སུ་རོགས་བྱེད་མཁན་བཅས་ཚོགས་སྡེ་ཁག་ལྔ་ལ་ཐོབ་ཡོད་པ་རེད། புனித திரு தலாய் லாமா அவர்களிடம் இந்த பரிசுகளை வழங்குகிறார். དེ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོང་ཁྱེར་ཅེན་ནའི་ནང་ཡོད་པའི་མ་དི་རཱས་རྒྱ་གར་འཕྲུལ་ལས་རིག་རྩལ་བསྟི་གནས་ཁང་དུ་ཇི་ལྟར་ཆིབས་བསྒྱུར་གསོལ་འདེབས་ཞུས་པ་བཞིན་བསྟི་གནས་ཁང་དུ་ཆིབས་བསྒྱུར་མཛད་དེ། སློབ་མ་3000ལྷག་ལ་འགྲོ་བ་མི་ཚང་མ་གཅིག་མཚུངས་ཡིན་པའི་འདུ་ཤེས་འཛིན་དགོས་པ་དང་། རྒྱ་གར་ནང་སྔ་མོ་ནས་ཡོད་པའི་འཚེ་མེད་ཞི་བ་དང་ཆོས་ལུགས་རིས་མེད་ཀྱི་ལྟ་གྲུབ་དེ་དག་གཞིར་བཞག་ཐོག་འཆར་སྣང་དང་གདེང་ཚོད་ལྡན་པའི་ཐོག་ནས་འབད་བརྩོན་བྱས་པ་ཡིན་ན། དུས་རབས་21པ་འདི་བཞིན་བདེ་སྐྱིད་ལྡན་པ་ཞིག་ཡོང་ངེས་ཡིན་པ་ཕེབས་ཡོད་པ་རེད། ཁུལ་དེར་སློབ་སྦྱོང་དང་ལས་ཀ་བྱེད་མཁན་བོད་རིགས་གཞོན་སྐྱེས་150ཡས་མས་ཤིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟུར་མཇལ་དང་བཀའ་སློབ་ཡང་སྩལ་ཡོད་པ་རེད། ཟླ་བ་འདིའི་ཚེས་10ཉིན་ཨོ་སི་ཀྲེ་ལི་ཡར་གོ་ལའི་གནམ་གཤིས་འགྱུར་ལྡོག་སྐོར་ལ་བགྲོ་གླེང་ལྷན་ཚོགས་ཤིག་ཚོགས་པ་དང་གཉན་འཕྲང་ཆེ་བའི་བོད་ཀྱི་ཁོར་ཡུག་སྐོར་ལ་ཡང་གླེང་སློང་གནང་འདུག་བགྲོ་གླེང་ཚོགས་འདུ་དེའི་ཐོག་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་མཚོ་སྒོ་ལྷག་པ་ལགས་དང་ཨོ་སི་ཀྲེ་ལི་ཡའི་རྒྱལ་ས་ཁུལ་གྱི་ཁོར་ཡུག་སྲུང་སྐྱོབ་ཚོགས་པའི་ཚོགས་མི་ཧྥི་བི་ཧའོ། ཀན་བེ་ར་350ཞེས་པའི་ཁོར་ཡུག་སྲུང་སྐྱོབ་ཚོགས་པའི་འཐུས་མི་བཅས་ཀྱིས་གོ་ལའི་གནམ་གཤིས་འགྱུར་ལྡོག་སྐོར་ལ་བགྲོ་གླེང་གནང་ཡོད་པ་རེད། སྐབས་དེར་གཉན་འཕྲང་ཆེ་བའི་བོད་ཀྱི་སྣོད་བཅུད་ཀྱི་གནས་སྟངས་དང་དེས་མཐོ་སྒང་བོད་གཅིག་པུ་མ་ཡིན་པར་གོ་ལ་ཡོངས་ལ་ཤུགས་རྐྱེན་ཇི་ལྟར་ཐེབས་ཀྱི་ཡོད་པའི་སྐོར་ལ་གླེང་སློང་གནང་འདུག། ཟླ་བ་འདིའི་ཚེས་29་ཉིན་ཁོར་ཡུག་དང་འབྲེལ་བའི་རྒྱལ་སྤྱིའི་གོམ་བགྲོད་ལས་འགུལ་སྐབས་སུ་ཀེན་བེ་རར་ས་གནས་བོད་རིགས་ཚོས་བོད་ཀྱི་ཁོར་ཡུག་གི་གནད་དོན་སྐོར་ལ་གོ་རྟོགས་སྤེལ་རྒྱུ་རེད་འདུག། ཟླ་བ་འདིའི་ཟླ་མཇུག་ཏུ་ཧྥ་རན་སི་རྒྱལ་ས་པེ་རིས་ནང་འཚོགས་རྒྱུ་ཡིན་པའི་གོ་ལའི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་COP21་ཐོག་ལ་རྒྱལ་ཁབ་ཁག་གི་དབུ་ཁྲིད་དང་སྐུ་ཚབ་རྣམ་པས་མཐོ་སྒང་བོད་ཀྱི་ཁོར་ཡུག་དེ་བཞིན་གོ་ལའི་གནམ་གཤིས་འགྱུར་ལྡོག་ཐད་ལ་གནད་འགག་ཆེན་པོ་ཡིན་པ་ངོས་འཛིན་དགོས་པའི་ཞུ་འབོད་ལས་འགུལ་ཞིག་བོད་མིའི་སྒྲིག་འཛུགས་ནས་སྤེལ་བཞིན་པ་རེད། ཟླ་བ་འདིའི་ཚེས་10་ནས་སང་ཉིན་ཚེས་པ་14་བར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་རྒྱ་གར་ལྷོ་ཕྱོགས་སྦེང་ལོར་དུ་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་དུ་བྱིས་པའི་ཀློག་རྩལ་ཁྲིད་ཐབས་ཀྱི་ཟབ་སྦྱོང་ཞིག་གནང་བཞིན་པ་རེད་འདུག། ཟབ་སྦྱོང་དེའི་ནང་སམ་བྷོ་ཊ་བོད་སློབ་ཚོགས་པའི་ཁྱབ་ཁོངས་དང་བོད་སློབ་འཛིན་ཚོགས་ཁྱབ་ཁོངས་རྡ་ས་བོད་ཁྱིམ་བཅས་ཀྱི་སློབ་གྲྭ་ཁག་གི་གཞི་རིམ་འོག་མའི་དགེ་རྒན་ཁྱོན་མི་གྲངས་23་མཉམ་ཞུགས་གནང་འདུག། དེ་ནས་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་ཞུས་པའི་ནང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་16་པའི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུའི་དེབ་སྐྱེལ་མ་གནང་མཁན་ཚོ་ལ་དབུས་འོས་བསྡུ་ལས་ཁང་གི་འོས་འཕེན་པས་མིང་གཞུང་དེབ་སྐྱེལ་བྱ་རྒྱུའི་གོ་སྐབས་གཉིས་པ་གནང་འདུག། དེ་ཙམ་མ་ཟད་དངོས་གཞིའི་འོས་བསྡུ་ཕྱི་ལོ་2016་ལོའི་ཟླ་བ་3་པའི་ཚེས་20་ཉིན་རང་ལོ་18་ཧྲིལ་པོ་ལོན་མཁན་ཚོ་ཡང་དེབ་སྐྱེལ་བྱེད་ཆོག་པའི་གོ་སྐབས་གནང་འདུག། དེབ་སྐྱེལ་བྱ་རྒྱུའི་མཐའ་མའི་དུས་ཚོད་ཕྱི་ལོ་2016་ལོའི་ཟླ་བ་2་པའི་ཚེས་20་རེད་འདུག། མིང་གཞུང་དེབ་སྐྱེལ་གནང་མཁན་ཚོའི་ངོས་ནས་ཕྱི་ལོ་2015་ལོའི་དཔྱ་ཁྲལ་འབུལ་འབབ་ཆ་ཚང་ཕུལ་ཟིན་པ་དགོས་ཀྱི་འདུག། བོད་ཁམས་ནགས་ཤོད་འབྲི་རུ་རྫོང་དུ་རྒྱ་ནག་གཞུང་གིས་ས་གནས་བོད་མི་ཚོའི་ཆོས་དད་རང་དབང་ལ་བཀག་སྡོམ་བྱ་དགོས་པའི་བཀོད་ཁྱབ་ཡིག་ཆ་འགྲེམས་སྤེལ་གྱིས་ཁྲིམས་ཐོག་ནས་ཆོས་དད་རང་དབང་རྩ་གཏོར་གཏོང་བཞིན་པ་རེད་འདུག། རྡ་རམ་ས་ལར་ཡོད་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ལ་རྒྱ་ནག་གཞུང་གིས་ས་གནས་ལ་འགྲེམས་སྤེལ་བྱས་པའི་ཡིག་ཆ་ཞིག་ལག་སོན་བྱུང་འདུག། ཡིག་ཆ་དེའི་ནང་ལེའུ་གསུམ་དང་ནང་གསེས་ས་བཅད་24་དང་དོན་ཚན་74་ཡོད་པ་རེད་འདུག། རྒྱ་ནག་གཞུང་གིས་ཡིག་ཆ་འདི་ཐད་གཏོགས་ཚན་པ་དང་གྲོང་སྡེ་མི་དམངས་སྲིད་གཞུང་ཁང་། དགོན་སྡེ་དོ་དམ་ཨུ་ཡོན་ལྷན་ཁང་སོགས་ལ་འགྲེམས་སྤེལ་བྱས་ཏེ་འབྲི་རུ་རྫོང་གི་དགོན་སྡེ་ཁག་གི་ཆོས་ལུགས་བྱེད་སྒོར་དོ་དམ་དང་། གྲྭ་བཙུན་གྱི་གྲངས་འབོར་ལ་ཚོད་འཛིན་དང་ཕྱིར་འབུད་སོགས་ཆོས་དད་རང་དབང་ལ་བཀག་སྡོམ་བྱེད་ཤུགས་ཆེ་རུ་བཏང་ཡོད་པ་རེད་འདུག། གཟའ་འཁོར་འདིའི་ནང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་གཏན་ཉིན་སློབ་གྲྭ་ཁག་གི་ཟློས་གར་དགེ་རྒན་ཚོ་ལ་རོལ་ཆའི་སྒྱུ་རྩལ་གོང་མཐོར་གཏོང་ཐབས་ཀྱི་བདུན་ཕྲག་གསུམ་ལྷག་གི་ཟབ་སྦྱོང་ཡོངས་སུ་མཇུག་སྒྲིལ་བ་དང་། མཇུག་བསྡོམས་མཛད་སྒོར་དཔལ་ལྡན་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ཕེབས་གནང་ཡོད་པ་རེད། དེ་ནས་དེ་གོང་དུ་ཞུས་པ་ནང་བཞིན་རེད། རྒན་བདག་རྣམ་པ་གཉིས་ཡོད། དང་པོ་སེ་ལ་ཀུའི་གི་ཟློས་དགེ་རྒན་བསམ་གཏན་སྐལ་བཟང་ལགས་ཕེབས་རོགས་གནང་། དེ་རྗེས་ལ་ཡང་སུ་ཇཱ་ཟློས་དགེ་རྒན་པད་མ་ཆོས་སྐྱིད་ལགས་ཕེབས་རོགས་གནང་། གཟའ་འཁོར་འདིའི་རེས་གཟའ་ཟླ་བ་ནས་ཉིན་གྲངས་གསུམ་གྱི་རིང་བཞུགས་སྒར་རྡ་རམ་ས་ལར་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་གོ་སྒྲིག་འོག་ཨེ་ཤེ་ཡ་ཁུལ་གྱི་ལྷན་ཚོགས་ཐེངས་བཞི་པ་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུའི་ཐོག་ལ་ལོ་རྗེས་མའི་ནང་ལྡི་ལིར་བོད་དོན་ཞུ་གཏུག་གི་ལས་འགུལ་ཞིག་སྤེལ་རྒྱུ་དང་། ཧྥ་རན་སི་ཚོགས་འཆར་ཡོད་པའི་རྒྱལ་སྤྱིའི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་སྐབས་སུ་རྒྱ་གར་གྱི་རྒྱལ་ས་ལྡི་ལིར་གོམ་བགྲོད་ཀྱི་ལས་འགུལ་གནང་རྒྱུ་དང་། དེ་མཚུངས་ཀྱི་རྒྱལ་ཁབ་ཁག་དགུའི་ནང་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཐོག་ལ་ལས་འགུལ་སྤེལ་གནང་རྒྱུ། དེ་བཞིན་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་ཡོང་ཐབས་ཀྱི་ལས་འགུལ་དང་། བོད་ཀྱི་དཔའ་བོའི་ཉིན་མོ་ཞིག་ལོ་ལྟར་སྲུང་བརྩི་བྱ་རྒྱུའི་སྐོར་ལ་བཀའ་མོལ་བྱུང་འདུག། ཚོགས་འདུ་དབུ་འབྱེད་སྐབས་སུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་ཕྱི་དྲིལ་བཀའ་བློན་མཆོག་རྣམ་གཉིས་ཕེབས་ཞུགས་གནང་ཡོད་པ་རེད། ལྷན་ཚོགས་སུ་རྒྱ་གར་དང་ཨ་རི། དབྱིན་ཡུལ། ཐའེ་ཝན། བང་ལ་དེཤ། ཀེན་ཡ། མ་ལེ་ཤི་ཡ། ཧྥི་ལི་པིན་སི། ཨི་ཊ་ལི་བཅས་རྒྱལ་ཁབ་10་ནས་བོད་དོན་རྒྱབ་སྐྱོར་ཚོགས་པ་14་ཚོགས་བཅར་བ་མི་གྲངས་46་མཉམ་ཞུགས་གནང་ཡོད་པ་རེད་འདུག། ཉེ་ལམ་འབར་མའི་རྒྱལ་ཡོངས་འོས་བསྡུ་ཆེན་མོའི་སྐབས་སུ་ལྕམ་སྐུ་ཨན་སན་སུའུ་ཅི་དང་ཁོང་མོའི་སྲིད་དོན་ཚོགས་པར་རྒྱལ་ཁ་ཤུགས་ཆེ་ཐོབ་པར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་གཞུང་མང་གཉིས་ཀྱི་ངོས་ནས་དགའ་བསུའི་འཚམས་འདྲི་དང་སྦྲགས། མ་འོངས་ལས་དོན་མཐའ་དག་གེགས་མེད་ལམ་ལྷོང་ཡོང་བའི་སྨོན་འདུན་ཞུས་ཤིང་། བོད་དོན་ཐོག་ལ་མུ་མཐུད་བདེན་རྒྱབ་གནང་སྐྱོང་ཡོང་བའི་ཐུགས་རེ་གནང་ཡོད་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ལས་རིམ་ཞུས་ཚར་བ་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་ཚེག་ཨེ་ཤེ་ཡ། ཤི་ཙང་ཀྲི་ཡི་ཚེག་org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ་བོད་ཟླ་10་པའི་ཚེས་2་ནས་ཚེས་8་བར་དང་སྤྱི་ཟླ་11་པའི་ཚེས་13་ནས་ཚེས་19་བར་གྱི་གལ་ཆེའི་རྩིས་འབྲས་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་དེའི་ནང་བུམ་སྟོང་ཕྱོགས་ནུབ་ཏུ་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། ལྷག་པར་དུ་ཕྱོགས་དེ་གར་ལས་དོན་གཉེར་རྒྱུར་འཛེམ་པ་གནང་གལ་ཆེ་བ་ཡིན་ཅིང་། དམིགས་བསལ་ཆང་སའི་དགའ་སྟོན་སོགས་བྱེད་སྐབས་ཕོ་མོའི་བཞུགས་གྲལ་ཕྱོགས་ནུབ་ཏུ་གཏད་མི་རུང་བ་ཡིན། དེ་བཞིན་བུམ་སྟོང་གི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟན་ཏེ་ཞབས་རིམ་དུ་སྣང་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བ་བྱེད་ཀྱི་ཡོད། དེ་རྗེས་བདུན་ཕྲག་དེའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་གསུམ་དང་འབྱུང་འཕྲོད་འབྲིང་བའི་ཚེས་གྲངས་གཅིག། དེ་བཞིན་འབྱུང་འཕྲོད་ངན་པའི་ཚེས་གྲངས་གསུམ་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་གསུམ་པོ་ནི་བོད་ཟླ་10་པའི་ཚེས་3་རེས་གཟའ་སྤེན་པ་དང་སྤྱི་ཚེས་14། བོད་ཟླ་10པའི་ཚེས་5རེས་གཟའ་ཟླ་བ་དང་སྤྱི་ཚེས་16། བོད་ཟླ་10པའི་ཚེས་7རེས་གཟའ་ལྷག་པ་དང་སྤྱི་ཚེས་18བཅས་རེད་འདུག་ལ། འབྱུང་འཕྲོད་ཀྱི་ཆ་ནས་འབྲིང་བའི་ཚེས་གྲངས་གཅིག་པུ་ནི་བོད་ཟླ་10པའི་ཚེས་2རེས་གཟའ་པ་སངས་དང་སྤྱི་ཚེས་13རེད་འདུག་ལ། གཞན་ཡང་། འབྱུང་འཕྲོད་ཀྱི་ཆ་ནས་ངན་པའི་ཚེས་གྲངས་གསུམ་པོ་ནི་བོད་ཟླ་10པའི་ཚེས་4རེས་གཟའ་ཉི་མ་དང་སྤྱི་ཚེས་15། བོད་ཟླ་10པའི་ཚེས་6རེས་གཟའ་མིག་དམར་དང་སྤྱི་ཚེས་17། བོད་ཟླ་10པའི་ཚེས་8རེས་གཟའ་ཕུར་བུ་དང་སྤྱི་ཚེས་19བཅས་རེད་འདུག་དེ་ནས་བདུན་དེའི་ནང་ཆུ་ཚགས་ཀྱི་ཉི་མ་གཉིས་འཁེལ་བཞིན་འདུག་ཅིང་། དེ་གཉིས་ནི་བོད་ཚེས་2རེས་གཟའ་པ་སངས་དང་བོད་ཚེས་8རེས་གཟའ་ཕུར་བུ་གཉིས་པོ་ཡིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། འགྲིམ་འགྲུལ་བྱེད་སྐབས་ཡིད་གཟབ་དགོས་གལ་ཆེ། དེ་བཞིན་འགྲོ་དགོས་རིགས་ནས་ཆུ་ཚགས་ཀྱི་གཏོ་བཅོས་བྱེད་གལ་ཆེ་བ་ཡིན། གཞན་ཡང་། སྲེག་ཚེས་ཀྱང་བོད་ཚེས་2དང་རེས་གཟའ་པ་སངས་གཉིས་འཁེལ་བཞིན་འདུག་པས། དེ་ཉིན་གཏར་སྲེག་སོགས་བྱེད་རྒྱུར་འཛེམ་གལ་ཆེ་བ་ཡིན་ཅིང་། ཁྱད་པར་དུ་ཉིན་དེར་བླ་གནས་འཁེལ་བའི་གནས་སུ་གཏར་སྲེག་རིགས་བྱེད་ཚེ་ཤིན་ཏུ་ནས་ངན་པ་ཡིན། གཞན་ཡང་བོད་ཚེས་4རེས་གཟའ་ཉི་མའི་ཉིན་ས་བདག་ཟིན་ཕུང་ནག་པོ་འཁེལ་བཞིན་འདུག་པས། ལས་དོན་གསར་དུ་འགོ་འཛུགས་བྱེད་རྒྱུར་ངན་པ་ཡིན། ལྷག་པར་དུ་ས་སྲོས་དུས་ཏེ་མཚན་གྱི་ཆུ་ཚོད་7པ་དང་8པ་བར་ལ་འགྱུར་དུས་ཡིན་པས་ངན་པ་དང་། དེ་ཉིན་ངན་འབྲས་མི་འོང་ཆེད། ཟིན་ཕུང་གི་གཏོ་བཅོས་སུ་པགས་ཀྱི་ར་མགོ་ཞིག་བཟོས་ནས་དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས། ཟིན་ཕུང་རྒྱུ་བའི་ཕྱོགས་ཤར་ནས་ནུབ་ཏུ་ར་མགོ་འཆའ་བས་ཐུབ། གཞན་ཡང་ཞིབ་ཕྲའི་ལེགས་ཉེས་སོགས་པ་ནི་ཉིན་རེའི་རྩིས་འབྲས་སུ་གསལ་བས་དེ་དོན་ཐུགས་སྣང་ཡོད་པ་ཞུ་བ་དང་། དེ་བཞིན་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན། ཐུགས་རྗེ་ཆེ། བདུན་ཕྲག་རྗེས་མར་སླར་ཡང་མཇལ་ཡོང་།